འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ། ས་གནས་ནིའུ་ཡོག་ནས་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་ཞལ་འཛོམས་ཉི་མ་དང་སྟབས་བསྟུན་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་འདི་ཕུན་ཚོགས་སྡེ་བཞིའི་སྤྱི་ཁང་ནང་ལོགས་ལ་སེར་བྱེས་རིག་གཞུང་ལྟེ་གནས་ཁང་གོ་སྒྲིག་ཞུས་པའི་ཐོག་མ་ཧཱ་གུ་རུ་འབུམ་ཚོགས་འདུ་ཚོགས་གནང་གི་རེད། དེ་སོང་ཙང་དེའི་བརྒྱུད་རིམ་ཐུང་ཐུང་ཅིག་བརྙན་ཐུང་ལམ་ནས་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་མཉམ་སྤྱོད་ཞུ་ཡ་ཡིན། དགྱེས་གཟིགས་གནང་རོགས་གནང་ཞུ་ཡ་ཡིན། ནིའུ་ཡོག་གི་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་གུ་རུ་འབུམ་ཚོགས་དེ་ཐོག་མར་2013ནས་འགོ་བཙུགས་ནས་ད་ལྟ་བར་དུ་ཕལ་ཆེར་གུ་རུ་འབུམ་ཚོགས་ཐེངས་བརྒྱད་པ་འདྲ་བོ་ཆགས་ཏེ། ད་འདི་བར་དུ་ལ་ག་རེ་བྱུང་ཟེར་ན་ནད་ཡམས་རྐྱེན་པས་ཡང་ལོ་གཉིས་ཙམ་ང་ཚོ་ཚོགས་ཐུབ་ཡོད་རེད་བ། འོ་དེ་བཞིན་ད་ད་རིང་འདི་ཨ་ནི་ཐེངས་བརྒྱད་པ་འདྲ་བོ་ཅིག་རེད། ཨ་ནི་འདི་གཙོ་བོ་བོད་བསྟན་སྲིད་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་བརྟན་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འདི་ད་ལྟ་དེ་ང་རང་ཚོ་འདི་བཙུགས་དགོས་ཡའི་རྒྱུ་མཚན་གཙོ་བོ་དེ་ཨ་ནི་གུ་རུ་འབུམ་ཚོགས་ཚོགས་དེ་འདྲ་བྱས་པའི་སྒང་ལ་མི་མང་ཚོགས་འཛོམས་ལ་ཨ་ནི་ཅིག་ནང་ཆོས་ངོ་སྤྲོད་གཙོ་བོ་གནང་བྱས། འོ་དེ་འདྲས་ཀྱི་དེ་ལ་བརྟེན་ནས་ད་ང་ཚོས་འདུག་སེ་ནས་ད་ལྟ་བར་དུ་འདུག་སེ་འདི་ཞུས་པ་རེད། ད་ད་ལྟ་བར་དུ་གང་མི་མང་གི་རྒྱབ་སྐྱོར་གང་མང་མང་གནང་སོང་། དེ་ཉིན་བཞིན་དཔེ་མི་སྲིད་ཡག་པོ་ཞིག་ཆགས་བསྡད་ཡོད་ཟེར་ནས་ཞུ་གི་ཡོད། དེ་དང་ཨ་ནི་སེར་བྱེས་ཀྱི་ད་ལྟའི་ཆོས་ཚོགས་དང་ད་ལྟའི་དེ་ཁ་བྱང་ཡོད་རེད་པ། དེ་ཡུ་ཊུབ་དང་ཕེ་སི་བུག་གཉིས་ཀ་ཡོད་རེད་པས། ཡོད་རེད་ཡོད་རེད། དེ་གཅིག་གསུང་རོགས་གནང་། ཡུ་ཊུབ་དང་ཕེ་སི་བུག་གཉིས་ཀ་ད་དེ་རེད། SJBCCNY། ཕེ་སི་བུག་དང་རང་རེད། ཨ་ནི་ཡུ་ཊུབ་དེ་ལས་SJBCCNY། ཐུགས་རྗེ་གནང་། ཨ་ནི་སེམས་ཅན་གྱི་དོན་ལ་ཡང་མཐའ་གཅིག་ཏུ་ཐུགས་ཀྱི་དགོངས་པ་བཞེས་ནས། ཨ་ནི་གྲངས་མེད་གསུམ་གྱི་ཚོགས་བསགས་བྱས་མཐར་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་ནི་སེམས་ཅན་གྱི་སྡུག་བསྔལ་ག་འདྲ་སེལ་བར་འགྱུར་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཨ་ནི་སྡུག་བསྔལ་གྱི་རྒྱུ་ག་འདྲ་ཞིག་རེད། ཨ་ནི་དེའི་རྒྱུ་དེ་ལ་བརྟག་དཔྱད་བྱས་ནས་གསུངས། འགྲོ་བའི་སྡུག་བསྔལ་ཆ་མེད། ཉིད་ཀྱི་རྟོགས་པ་ཆོས་རྣམས་ཀུན་མིན་ཏེ། རྒྱུ་མེད་པ་ལས་བྱུང་བ་ཡང་མ་རེད། ཁོ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། ཨ་ནི་རྒྱུ་དེ་འདུག་རྩད་གཅོད་བྱས་ཡིན་ཙང་ནས་སྡུག་བསྔལ་གྱི་ཕྱི་ལོགས་ཀྱི་འཇིག་རྟེན་བཀོད་པ་པོ་དེ་ཚོས་ཨ་ནི་བཀོད་བཞག་པ་ཅིག་ཡང་མ་རེད། རང་གི་ཨ་ནི་སེམས། ཨ་ནི་ལས་ངན་བསགས་ཀྱི་ཡོད་རེད། ད་དེ་སངས་རྒྱས་པའི་ཆོས་ལུགས་ཀྱི་ཐུན་མོང་མ་ཡིན་པའི་ད་འགྲོ་སྟངས་རེད། ཨ་ནི་ཆོས་ཐམས་ཅད་ཨ་ནི་ད་ལྟ་འདི་ཤེས་རབ་སྙིང་པོའི་ནང་ལ་ང་ཚོ་ལབ་ཡོད་མ་རེད། དེ་ནས་ང་རང་ཚོའི་ཨ་ནི་སྣང་སྲིད་ཀྱི་ཆོས་བདེ་བ་དང་སྡུག་བསྔལ་འདི་རིགས་ཀྱི་སྣང་ཡོང་དུས་ཙམ་ནས་བདེན་པར་ཞེན་ནས། ཨ་ནི་བདེ་བ་དང་སྡུག་བསྔལ་ཟེར་ཡ་འདི་ཁོ་རང་དབང་གི་ཐོག་ནས་གྲུབ་བསྡད་པ་ཅིག་ཡིན། ཨ་ནི་བློ་ལ་ང་ཚོ་ཤར་ཡོང་གི་ཡོད་རེད། ད་དེ་ཕྱིན་ཅི་ལོག་བློ་ཆགས་བསྡད་ཡོད་རེད། རྒྱུ་མེད་རྐྱེན་མེད་ལས་བྱུང་བ་མེད་པ་ཐག་ཆོད་རེད། ང་ཚོ་མུ་སྟེགས་པའི་གྲོགས་པོ་ཚོས་སྡུག་བསྔལ་རྒྱུ་དང་རྐྱེན་མེད་པའི་ཐོག་ནས་སྐྱེས་པ་མེད་པ་ཅིག་མུ་སྟེགས་པའི་གྲོགས་པོ་ཚོས་གསུང་གི་ཡོད་རེད། ད་བདེ་སྡུག་ཟེར་ཡ་དེ་བདེ་སྡུག་མྱོང་མཁན་སོ་སོ་རང་གིས་ཨ་ནི་སྡུག་བསྔལ་གྱི་རྒྱུ་དང་བདེ་བའི་རྒྱུ་ལ་ཕྱིན་ཅི་ལོག་ཏུ་དཔྱད་ནས་དེའི་ཐོག་ནས། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་གསུང་ཡ་དེ་ཞེ་པོ་ཅིག་དེ་རེད་ཤག་སྡུག་བསྔལ་བསྒོམ་པར་བྱ་ཟེར་ནས་གསུང་གི་འདུག་བ། བྱས་ཙང་ད་ང་རང་ཚོས་སྡུག་བསྔལ་ད་སྡུག་བསྔལ་རགས་པ་དེ་ད་ང་རང་ཚོས་ཤེས་ཀྱི་ཡོད་རེད། ད་སྡུག་བསྔལ་ཕྲ་རགས་མང་པོ་ཞིག་ཡོང་གི་ཡོད་རེད། ད་སྡུག་བསྔལ་ཕྲ་བ་དེ་ཚོའི་གྲས་དེ་ང་ཚོ་ནམ་སང་ཤེས་ཀྱི་ཡོད་མ་རེད། ད་གང་ལྟར་ཨ་ནི་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་རེད། གསུང་གི་ཡོད་རེད། དེ་ཚོའི་སྡུག་བསྔལ་གྱི་རྣམ་གཞག་ཤེས་དགོས་པ་རེད། ཨ་ནི་སྡུག་བསྔལ་གྱི་རིམ་པ་འདྲ་མི་འདྲ་ཡོད་པ་དེ་སྡུག་བསྔལ་ཕྲ་རགས་ལ་སོགས་པ་ཡོད་པ་དེ་ཤེས་པའི་ཐོག་ནས་རྒྱུ་མེད་རང་བྱུང་གི་བྱུང་བ་ཞིག་མ་རེད། ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་དེ་ག་རེ་རྩད་གཅོད་བྱས་ཡིན་ཙང་ནས་ཀུན་འབྱུང་ཟེར་ཡ་དེ། ལས་ཀྱི་ཀུན་འབྱུང་དང་སྡུག་བསྔལ་གྱི་ཀུན་འབྱུང་གཉིས་ཀྱི་སྒོ་ནས་སྡུག་བསྔལ་གྱི་རྒྱུ་ དེ་འདྲ་ཡིན་དུས་སྡུག་བསྔལ་ཆེ་བའི་ལས་ཀུན་འབྱུང་སྤང་བར་བྱ། དེ་ནི་ཀུན་འབྱུང་ལས་ཀྱི་ཀུན་འབྱུང་ལ་ཉོན་མོངས་པའི་ཀུན་འབྱུང་ལ་ཡང་དེ་གའི་གཉེན་པོ་ཡོད་ན་ཡོད་མ་རེད། གཉེན་པོ་ཡོད་པ་ཡིན་ན་གཉེན་པོ་དེ་ཨེ་ནི་སྡུག་བསྔལ་གྱི་ཀུན་འབྱུང་སྤོང་ཐུབ་ཡ་ཞིག་ཡོད་རེད་མ་རེད། ད་དེ་ཞེ་པོ་ཅིག་བསམ་བཏང་བ་རེད། ད་ཆོས་ཐམས་ཅད་ང་ཚོ་ནང་པའི་སྟོན་པའི་ཤེས་རབ་སྙིང་པོ་ནང་གི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཞིང་། ང་རང་ཚོ་བློ་དེ་གིས་ཆོས་ཐམས་ཅད་དོན་སྟེང་ནས་ཡོད་པ་ཅིག་གིས་ཨེ་ནི་ཆོས་ཐམས་ཅད་རང་བཞིན་དུ་དཔེར་ན་ཆགས་སྡང་སྐྱེ་སའི་ཡུལ་ཅིག་སྣང་ཡོང་དུས་ཙམ་ནས་ཕ་གིར་ཕྱིན་འདུག་ཟེར་ཞིག་ང་ཚོ་བློར་འདི་འགྱུར། ད་དེའི་དེ་ནི་རྟོག་པས་བཏགས་ཙམ་དེ་བློ་ལ་གཏན་ནས་མི་འཆར། དོན་སྟེང་ནས་ཡོད་པ་ཞིག་བློ་ལ་ཤར་ཡོང་གི་འདུག་བ། ད་དེ་ཕྱིན་ཅི་ལོག་གི་བློ་རེད་བ། ཇི་ལྟར་ཕྱིན་ཅི་ལོག་གི་བློ་ཞིག་ཡིན་ཕྱིན་ཆད་ལ་ཁོ་འཕྲལ་དུ་བློ་དེ་ཤུགས་ཆེ་ཆེན་པོ་ག་ཚོད་ཡོད་པ་ཡིན་ནའི་ཁོ་ཕྱིན་ཅི་ལོག་གི་བློ་ཡིན་དུས་ཙང་ཁོ་འདུག་སེ་བརྟག་དཔྱད་འདུག་སེ་བཏང་བ་ཡིན་ན་ཁོ་ཤུགས་ཆུང་དུ་ཁོང་ཁྲོ་ཟ་བོ་རེད་བསྡད་པ་ཡིན་ན་རོགས་པ་ཚང་མ་ལ་ཁོ་ཁྱོད་རླུང་རྒྱབ་ཞིག་སུ་ཕྱིན་ནས་ཁྱད་ཁོང་ཁྲོ་ཟ་ཡ་ཡིན་ཚོགས་དེ་དེ་ལ་བརྩེ་བ་ཆོག་པ་རེད་ཟེར་ན་འདི་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་རེད། ཉོན་མོངས་པའི་གཞན་དབང་དུ་ཕྱིན་བསྡད་པ་གཅིག་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་སྙིང་རྗེ་ས་འགྲོ་བ་ཞིག་ཤེས་མཁན་ཡིན་གྱི་ཁ་ཐུག་དེ་འདྲ་ཆགས་ཡིན་ཙ་ནས་སེམས་ནང་ནས་ཨ་ཙི་ད་ངའི་གཟུགས་སོགས་མ་བྱུང་བ་ད་ཆགས་པོ་འགྲིག་མ་རེད་བསམ་པ་ཅིག་བློ་ལ་ཕེབས་ཡོང་གི་འདུག་བ། ཅིག་མཆོག་ཏུ་ལྟ་ཡག་ལ་ཁོ་རང་བཞིན་གྱིས་ཤུགས་ཆུང་ལ་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སྙིང་རྗེ་ཐེབས་ཚུལ་ཕྱིན་པ་ཡིན་ན།